འདི་ད་ག་སོང་མ་རེད་ད། ང་ཚོ་དེ་བྲེལ་ད་ཡིན་ད། ཡ་ད་སོང་། ཡ་ད་ཕན་ཁོ་རང་ཡ། ད་ཡིན་ད་ང་ན་གྲོང་ན། ངས་ཇི་མི་དང་མཉམ་དུ། ཧོར་ཚང་ཇི་མི་དང་ཧོར་ཚང་བཀའ་བློན་ཚོ་སོང་དང་ཧོར་ཚང་ཇི་མི་སོང་དང་། སོང་བ། ལགས་སོ། ད་མ་གན་ན་པའི་ནང་ནས་ད་གིན་ཅི་ཡིན་པ་ཡིན་ར་ཁྱེད་མི་དེ་ཨ་མ་གཙུག་ཏོག་གི་མགོན་པོ་ཀླུ་སྒྲུབ། ཨ་མ་གཙུག་ཏོག་གི་འགྲེལ་པ་ད་གིན་ཅིག་བྲིས་ཡིན། ལགས་སོ། ད་ང་རང་གི་ད་གཙང་ཆུ་འདི་ད་གིན་ཏང་གི་ཁང་ཆེན་སོགས་སྐྱོང་ཆུ་རུ་རྡོ་རྗེ་གི་ཏང་ག་ནང་ངོས་འཛིན་ཡོད། ཨོ་ཡོད་ཡོད། དེ་འགྲེལ་པ་བྲིས་ཡོད། སོང་བ་དེ་ཚོ་ད་སྙན་ངག་དང་དེ་ནས་སྤྲིངས་ཡིག་དང་རེད་བ། ད་དེ་ཚོ་ལ་བྲིས་ཏེ་ཡོད་པ་ད་གིན། ལགས་སོ། དེ་ནས་ཨ་ལ་དེ་དེབ་ད་གིན་བཏོན་ཡིན་སྔ་མ། དེབ་གསུམ་བཏོན་པས། དེ་ནས་རྗེས་2017ལོ་ལ་ཨ་མ་རྩ་བ་ཤེས་རབ་ཀྱི་འགྲེལ་པ་ཅིག་དང་། དེ་དོགས་གཅོད་ཀྱི་ཚན་པ་ཁག་ཅིག་ཡོད་རེད་བ། ལགས་སོ། དེ་གཅིག་བཏོན་པའི་སྐད་ཆ་རེད། དེ་ནས་གཉིས་པ་ལ་ཨ་མ་གཙུག་ཏོག་གི་འགྲེལ་པ་དེ་ད་ན་ནིང་ང་མ་རྒན་གྱིས་བཀྲོངས་སོང་། ད་དེ་རིམ་གྲོ་ལས་ལྷ་མི་གཅིག་བྱས་ནས་དེ་འགྲེལ་པ་ཅིག་བྲིས་ཡིན། མགོན་པོ་ཀླུ་སྒྲུབ་ཀྱི་བསང་མཆོད་ཟེར་བ། ལགས་སོ། དེ་ནས་ད་དེ་ནས་འདི་གཙུག་ཏོག་གི་འགྲེལ་པ་དེ་འདི་ཁོ་འདིའི་ཡན་ཆོད་དེ། ལགས་སོ། རྫོང་རེད། ང་ཚོ་དེ་ནས་དཔྱད་རྩོམ་རེད་ཟེར་ན་བོད་ཕྱི་ནང་གཉིས་ཆ་ཚང་ཡོད་རེད། ལགས་སོ། དེ་ལ་རང་རིག་གོང་དུ་ཟེར་བ་རེད་བ། ལགས་སོ་ལགས་སོ། ང་ཚོ་ལག་ཁྱེར་གཉིས་པ་དེ་ལགས་སོ། ད་ལྟ་དཔྱད་རྩོམ་ཅིག་རེད། ལགས་སོ་ལགས་སོ། དེ་ནས་འདི་ན་ལ་ད་དེ། འདི་ང་ཚོ་བགྲོ་གླེང་གི་སྐབས་སུ་པར་བྲིས་འདུག་ཡོད་པ་དེ་ནས་ཕར་ཕྱིན་གྱི་སྐོར་དང་ཅིག་རེད། ལགས་སོ་ལགས་སོ། འདི་ནང་ཆོས་དང་ཚན་རིག་སྐོར་ལ་ཟེར་བ། ལགས་སོ་ལགས་སོ། ཆུ་ཚན་ནང་མཉམ་སྐོར་རིན་ཆེན་ཕྲ་མདོག་གི་ཅིག་ཡིན་ཟེར་བ་འདི། ང་ཚོ་ཨ་རི་ཨེ་མོ་རུ་ཡོད་བ། ཨོ། དེ་ལ་ང་ཚོ་སེ་འབྲས་དགེ་གསུམ་དང་ཨ་རི་ཨོ། ཅིག་དེ་ནས་ཙམ་དེ་མཉམ་འབྲེལ་བྱས། ཙམ་དེ་རུ་བྱས་ནས་ཕར་ཙམ་དང་པོ་སྨན་བཅོས་ཕར་ཚོགས་རྒྱུགས་ཀྱི་དགོས་འདུག་བ། དེ་ཕར་ཚུར་ཚར་དེ་ནས་དངུལ་ཡིག་བཏང་ནས་ང་ཚོ་ཙམ་དེ་རུ་བྱས། ལགས་སོ་དེ་ནས་ལགས་སོ། ད་རྒྱུགས་དེ་སྤྲད་རེད་བ། ལགས་སོ་ལགས་སོ། དེ་དེ་ཞག་གི་ས་ལེ་ཧན་གོ་ཁྲི་བརྒྱད་ཀྱི་ཚ་གི་ཐང་ནང་ཆོས་དང་ཚན་རིག་ཞུ་ཐོབ་ཤག་ནང་ཆོས་འཇིག་རྟེན་ཆགས་ཚུལ་སྐོར་རེད། ནང་ཆོས་ད་ནང་ཆོས་ནས་ཤེས་པའི་འཇིག་རྟེན་ཆགས་ཚུལ་སྐོར་དང་། ལགས་སོ་ལགས་སོ། ཚན་རིག་ནས་ཤེས་པའི་འཇིག་རྟེན་ཆགས་ཚུལ་སྐོར་ཡོད་རེད་བ། ལགས་སོ་ལགས་སོ། དེ་འདྲ་སྐོར་ད་སོ་སོ་གི་ཅིག་ཅིག་ལགས་སོ་ལགས་སོ། དཔྱད་རྩོམ་རེད་ཟེར་བ་རེད་བ། ལགས་སོ། འདི་དཔྱད་རྩོམ་དེ་དེ་ཆགས་བསྡད་ཡོད་རེད། ལགས་སོ་ལགས་སོ། འདི་དཔྱད་རྩོམ་ཏོག་ཙམ་རིང་པོ་ཡོད་རེད། ལགས་སོ། འདི་སྤྱིར་བཏང་དེ་འདི་ཤོག་ཆུང་ཆུང་རེད་བ། ཡ། ཤོག་ཆེན་པོ་ངོས་ལ་ཕར་ཡོང་དུས་དེ་དག་ཞེ་དྲག་ཡོད་མ་རེད། ཡ། དེ་ནས་རྗེ་ཙོང་ཁ་པ་ལ་བསྟོད་པ་རིག་འཛིན་དབྱངས་ཀྱི་ཕྲེང་བའི་ཞལ་ཟེར་ནས། ལགས་སོ་ལགས་སོ། དེ་ནས་རྒྱལ་བ་རིན་པོ་ཆེ་དེ་ལག་ཁྱེར་ཨང་དང་པོ་ཟེར་བ། ལགས་སོ་ལགས་སོ། དེ་བྱས་ནས་རྩེ་ཤོག་དང་པོ་དེ་ལ་ཡན་ཙམ་དེ་ལ་ལགས་ལགས་སོ། མ་སེ་འབྲས་དགེ་གསུམ་ཡ་རེ་བ་ཡོད་ཡ་བཀྲམ་ནས་མ་སོང་དེ་བྱུང་། ལགས་སོ། རྗེ་ཙོང་ཁ་པ་བསྟོད་པ་སྒྱུ་རྩལ་ཕར་ཕྱིན་ཡ་དེ་དཀའ་གནད་ཀྱི་གཏོང་བ་རེད་བ། ལགས་སོ། མདོ་སྔགས་ཀྱི་དོན་འགྲེལ་གྱི་ད་ཡོང་གི་སོང་བ། ལགས་སོ། མང་ཆེ་ཞིག་ད་ཚད་ཀྱང་བྱུང་རེད། ད་དེ་སྙན་ངག་གང་རེད། རྗེ་ཙོང་ཁ་པ། ལགས་སོ། ད་འདི་རང་ཉིད་ཀྱི་རྣམ་ཐར་མིག་ཏུ་འཕྲོད་པའི་སྒྲ་དེ་ཟེར། དེ་དེ་ན་ཡང་རིག་ཏུ་ནས་ང་ཚོ་སྔགས་ཀྱི་ཅི་ཟེར། ལགས་སོ། ད་དེ་ཚོ་གང་ཟེར་ཐོག་རེད་དེ། ལགས་སོ། ཚིག་གཅིག་ཟེར་བྲིས་ལ་དེ་ལྟར་རེད། ལགས་སོ། འདི་ཅི། ཡ་ཡ། ད་དེ་འདི་འོག་ང་ལ་ད་བཀའ་པོད་ལྔ་ང་ཚོ་འཛིན་གྲྭ་ཆ་ཚང་ལུང་རིགས་བཀའ་པོད་ལྔ་རྟགས་མཚན་རེད་བ། ལགས་སོ། སྐབས་དེ་དུས་སོ་སོ་ད་སེམས་གསོ་འདྲ་བྲིས་ཀྱང་འཇོག་ཟེར་བ་རེད་བ། ལགས་སོ་ལགས་སོ། ད་འདྲ་འདྲ་ཅིག་ད་ནི་བསྟན་བཅོས་དང་འབྲེལ་བའི་ཁ་བརྡ་ཟེར་དེ་ནི་ཅིག་རང་ཟེར་བ་ར་མི་གཞི་བསྟན་བཅོས་དེ་ཧ་ཅང་གལ་ཆེན་པོ་ཡིན་པ་འདྲ་ཅིག། ལགས་སོ། དེ་རྟོགས་སྒྲུང་གི་མ་ཧེ་གི་ནང་བསྟན་ཆོས་ལུགས་ཀྱི་མགོ་ཐོག་ཏུ་དངོས་སུ་ད་དེ་ང་ཚོ་ནང་བསྟན་ཆོས་ལུགས་ཟེར་དེ་དངོས་གནས་ཐོག་ནས་སྟོན་པ་ཤཱཀྱ་ཐུབ་པ་དེ་མི་ཡིན་པ་དེ་ང་དཔེ་གཟི་བརྗིད་ཞིག་མཐོང་གི་རེད། བདག་ཅག་གི་སྟོན་པ་དེ་ང་ཚོ་ནང་པ་སངས་རྒྱས་པ་མཛད་པ་པོ་དེ་ལྷ་འདྲ་ཅིག་ཡིན་སོང་བ་ཡིན་ན་རེད་བ། ཡ། དེ་ནས་ནང་ཆོས་དེ་ཡང་ལྷ་སྒྲུང་འདྲ་སོང་འདྲ་ཅིག་དེ་འདྲ་ཆགས་འགྲོ་ཡ་ས་འདྲ་བོ་དང་། ལགས་སོ་ལགས་སོ། དེ་འདྲ་མ་ཡིན་པ་དང་པོ་མི་ཡིན་པ་བྱས། དེ་ནས་དགེ་སློང་ཡིན་པ་བྱས། ཡ། འཇིག་རྟེན་འདི་ལ་དངོས་གནས་དྲང་གནས་ཕན་ཡོན་ཡོད་པ་ད་དེའི་སྐོར་ལྷ་སྒྲུང་དང་མ་འབྲེལ་བ་ཅིག། ལགས་སོ། ནང་བསྟན་ཆོས་ལུགས་ངོ་གདོང་དེ་གནང་བ་ད་འདི་བྱས་སོ་སོ་གི་ད་འདི་སོ་སོ་གི་ད་སོ་སོ་བསམ་ཚུལ་ཞིག་ཡིན་འདྲ་བོ་དེ་འདྲ། ལགས་སོ་ལགས་སོ། གཙང་བའི་ཚིག་བོར་བ། ལགས་སོ། དེ་འདྲ་རེད། ཡ་ཡ། ད་ལྟར་ཁྱེད། བཀའ་དྲིན་ཆེ། བཀའ་དྲིན་ཆེ། ད་ཟླ་བ་བེ་ལེ་ཀོ་པི་གི་ཉི་མ་ནང་ལ་སླེབས་སོང་། ཟླ་བ་དངོས་གནས་དྲང་གནས། ཁྱེད་ནི་རི་རྒྱུད་ཅིག་གི་མཚན་བྱང་དང་།